སྒྱུ་མ་མཁན་སྤྲུལ་དེ་ངེད་ཀྱི་མཁས་པ་འདི་ཁོ་རང་གི་མཚན་ལ་ཟླ་བཟང་ཞུ་འདུག་ཟླ་བཟང་། རེད་བ། ཨ་ནི་སྒྱུ་མ་སྟོན་ས་དེ་ཁོ་རང་གི་གྲོགས་པོ་ཁྱིམ་བདག་དཔལ་ཟེར་མཁན་དེ་རེད་ཤག་ད་ཁྱིམ་བདག་དཔལ་དེ་ཁོ་རང་ལ་བཟའ་མི་གསུམ། ཁྱིམ་བདག་དཔལ་དེ་ལ་ཁོ་རང་བྱས། ཨ་ནི་ཁོ་རང་གི་བཟའ་ཟླ་གཅིག་བྱས། ཨ་ནི་དེ་གི་སྤུ་གུ་གཅིག་བྱས་ནས་བཟའ་མི་གསུམ་ཡོད་པ་བྱས། དེ་ད་བཟའ་མི་གསུམ་པོ་དེ་འཚོ་བ་དེ་ག་རེ་སྐྱེལ་གྱི་འདུག་ལབ་པ་ཡིན་ན། ཨ་ནི་དེ་གི་ཁྱིམ་བདག་དཔལ་དེ་གི་སྐུད་པ་སྒྲིག་གི་འདུག་སྐུད་པ་སྐུད་པ་བཟོ་ཤེས་འདུག་སྐུད་པ་ལས་ཤོར་བ། དེ་སྐུད་པ་བསྒྲིགས་ནས་སྐུད་པ་བཙོང་བྱས་ནས་འཚོ་བ་སྐྱེལ་བསྡད་ཀྱི་འདུག་ཨ་ནི་དེ་ད་འཚོ་བ་དེ་སྐྱོ་བ་དྲག་འདར་ཞིག་ད་སྐུད་པ་བཙོང་ནས་སྐུད་པ་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ད་བཟའ་མི་གསུམ་ཀ་སྐུད་པ་བསྒྲིགས་ནས་སྐུད་པ་བཙོང་ཡས་ཀྱི་འཚོ་བ་དེ་ལ་དེ་ནི་སྐྱེལ། ཨ་ནི་དེ་སྒྱུ་མ་མཁན་ཟླ་བཟང་ཟེར་མཁན་དེ་ཁོ་རང་གི་གྲོགས་པོ་རེད་དོ། ཁྱིམ་བདག་དཔལ་གྱི་གྲོགས་པོ། ཨོ་ངའི་གྲོགས་པོ་ལ་ཡ། ད་སྒྱུ་མ་དེ་བསླབ་པ་ཡིན་ན་ཨ་ཕན་ཐོགས་ཡོང་གི་རེད་ད་བསམ་བྱས་ནས་སྒྱུ་མ་བསླབ་དགོས་བསམ་དྲན་འདུག་ཨ། ཁྱིམ་བདག་དཔལ་གྱིས་སྒྱུ་མ་མཁན་མཁན་པོ་ཨ་ནི་ཟླ་བཟང་ངོ་ཤེས་ཀྱི་ཡོད་རེད། ཁོ་སྒྱུ་མ་མཁན་ཤེས་ཀྱི་ཡོད་རེད། ཁོ་མགོ་སྐོར་བཏང་གི་རེད་བསམ་ད་ཁོ་ལ་ཧ་གོ་གི་ཡོད་རེད། ཧ་གོ་ཡོད་ད་དེ་རེད། ད་སྒྱུ་མ་དེ་མ་བྱེད་པ་ད་དེ་ལབ་འདུག་ག་ལ། ཁོས་ཀྱི་སྒྱུ་མ་སྟོན་ལ་ད་ཁོས་ཧ་མི་གོ་ས་ལ་བྱས་ཙང་། ད་ཁོ་ག་རེ་དགའ་གི་ཡོད་མེད་དེ་ལྟ་དགོས། ད་ཁྱིམ་བདག་དཔལ་དེ་རྟ་ལ་དགའ་བོ་ཞེ་པོ་ཅིག་རེད་དོ། རྟ་ལ། རྟ་ལ་དགའ་བོ་ཅིག་ཡ། ད་ཁྱིམ་བདག་དཔལ་དེ་དངོས་གནས་དྲང་གནས་རྟ་ལ་དགའ་བོ་ཅིག་རེད་ཤག་བསམ་དྲན་རེད། ད་སྒྱུ་མ་མཁན་མཁན་པོ་གིས་ཟླ་བ་བཟང་པོ་གིས་ད་ཟླ་བཟང་དེ་གིས་ག་རེ་བྱེད་ལབ་ན། ད་རྟ་ལ་སྤྲུལ་བྱས་ནས། ཨེ་སོང་། རྟ་ལ་སྤྲུལ། ད་ལྟ་ཁྱིམ་བདག་དཔལ་གྱི་འདི་གི་ཨ་ནི་རྩ་ལ་འགྲོ། ཨ་ནི་ཁྱིམ་བདག་དཔལ་ལ་ཡ་ད་རྟ་དེ་ཉོ་གི་ཡིན་པས་སྐད་ཆ་དྲིས་འདུག་བ། ཟླ་བཟང་ཁོ་རང་རྣམ་པ་བསྟན་ཡོད་མ་ད། ད་ད་ཨ་ནི་མི་དེ་མི་སྤྲུལ་བཞིན་ད་སྒྱུ་མ་མཁན་གྱི་སྤྲུལ་བཞིན་ཁོ་རང་བསྟན་ན་ན་ཧབ་ས་ཧ་གོ་འགྲོ་ར། ད་ཁོ་ཧ་གོ་གི་ཡོད་མ། ཁོ་རང་རྟ་ལ་དགའ་བོ་ཡོད་ཙང་ཨ་ནི་རྟ་ཞིག་སྤྲུལ། རྟ་ལ་སྤྲུལ་སྒྱུ་མ་མཁན་གྱི་ད་རྟ་དེ་ཁྲིད་རྟ་དེ་པ་དེ་ཁྲིད་འགྲོ་བྱས་ནས་ཨ་ནི་ཁྱོད་རྟ་དེ་དགོས་པས་ཟེར། ད་རྟ་དེ་ང་ལ་མི་དགོས། ཁ་སང་ང་རྟ་རིན་པ་སྤྲད་མེད་ལབ་འདུག་ཨོ་ད་གལ་ཡོད་མ་རེད། ཁྱོད་རང་བ་འདྲ་སྐུད་པ་སྒྲིག་གི་འདུག་ཨ། སྐུད་པ་དེ་ང་ལ་ཡ་བྱེད་ཀྱི་བྱེད་ཀྱི་བྱས་ན་རྟ་རིན་པ་དེ་སོད་འགྲོ་གི་རེད། ད་ཁོ་མགོ་སྐོར་བཏང་གི་ཡོད་ན་ད་ག་འདྲ་ཡིན་ན་ད་ཁོ་དེ་ཡིན་ན་ད་རྟ་ཆོག་གི་རེད་བསམ། ཁོ་རྟ་ལ་ཞེ་པོ་དགའ་བོ་ཡིན་ཙང་རྟ་ཆོག་འགྲིག་གི་རེད་ཟེར་ལབ་ནས་ཨ་ནི་ད་རྟ་དེ་བཟང་ལོས་ག་འདྲ་འདུག་ཁྱོད་རང་ཅིག་རྟ་དེ་ལ་ཞོན། རྟ་དེ་ལ་ཞོན། རྟ་དེ་བཟང་ལོས་ག་འདྲ་འདུག་ཟེར་ཨ་ནི་རེད་ལབ་ནས་རྟ་དེ་ལ་ཞོན་འགྲོ་རེད་ལབ་འོར་ད། ད་རྟ་དེ་ལ་ཞོན་བྱས་ནས་འགྲོ་བཞག་པའི་སྐབས་ལ། རྟ་དེ་གཅིག་རྒྱུགས་བྱེད་དུས་སྐབས་ལ་ཁ་མ་བདེ་བའི་རྒྱུགས་ཡོད་དུས་སྐབས་ལ། ད་ཐག་རིང་པོ་ཞེ་པོ་ཅིག་འཁྱེར་འདུག་པ། ཐག་རིང་པོ་དེ་འདྲ་ཅིག་འཁྱེར་ཡོད་དུས་སྐབས་ལ་ད་ས་རུབ་ནས་མཚན་ནག་ནག་ཁུང་ཆགས། ད་གཡས་གཡོན་ལྟ་དུས་ལུང་པ་ལུང་སྟོང་གད་སྐུ་ཅིག་མེད་དེ་ངས་ཕར་ལྟ་ན་ཤིང་ནགས་མཐུག་པོ་དེ་འདྲ་ཡོད་དེ་ངས་ད་ཡིན་ན་དཔེ་བསགས་སོང་། ཨ་ལོ་བར་འདི་བར་འདི་ལྷག་ཞིག་གོ་ད། འདི་བར་འདི་འདི་ལྷག་ཞིག་ཨ་ནི་ཁོ་རང་ཚོ་འདི་བྱེད་པ་རྟ་དེ་སྤྲུལ་པ་སྤྲུལ་བའི་སྐབས་ལ་བཟའ་མི་གསུམ་དེ་ཨ་ནི་ཁ་ལག་ཟ། ཁ་ལག་ཟ་ནས་ཨ་ནི་ཨ་མ་དེ་གིས་ད་ཁྲུས་བྱེད་ཀྱི་ཡོད་པ་བྱས། རེད་བ། ཨ་ནི་ཁོ་རང་སྐུད་པ་བསྒྲིམས་ནས་བསྡད་བསྡད་པའི་སྐབས་ལ་ད་རེས་ཀྱི་ཨ་ནི་སྒྱུ་མ་མཁན་སྤྲུལ་འདུག་དེ་པོ་རུ་འདི་བརྗེད་འགྲོ་རེད། ཡང་འདི་རྗེས་མ་སླེབས་པའི་སྐབས་འདི་ཡང་མཐུད་དགོས་རེད་སོང་། ངས་འདི་པོ་འདི་བརྗེད་འགྲོ་རེད། བྱས་ད་སྐུད་པ་འདི་བསྒྲིམས་ནས་སྐུད་པ་བསྒྲིམས་པའི་སྒྲིམ་མཁན་གྱི་དེ་བཞག་ཨ་མ་དེ་གིས་ད་ཁ་ལག་ཟ་ཟིན་པའི་རྗེས་ལ་ཁྲུས་བྱེད་བྱེད་པའི་ད་འདི་ཆགས་བསྡད་ཡོད་རེད། འདི་པོ་རུ་ད་རྟ་དེ་སླེབས་བྱས་ད་ད་འདི་རེད་ད། རེད་སོང་། ད་འདི་པོ་རུ་ད་འདི་བརྗེད་འགྲོ་རེད་ད། ཨ་ནི་ད་དེ་ནས་ཁོ་འགྲོ་བའི་གི་ལོ་ལས་ག་ལ་ད་ཁོ་ཚོ་ད་འགྲོ་ས་ཆད་མེད་གོ། ཨ་ནི་ཕར་ལྟ་དེ་ཤེས་པའི་རེད། དུ་བ་ས་པའི་ནང་ཁུལ་དུ་པའི་དེ་རེད། ད་ཁོ་དུ་བ་མཐོང་། ད་མི་ཚང་ཅིག་འདུག་ས་ནས་ཨ་ནི་ཕར་འགྲོ་འདུག་ཨ། མི་ཚང་ཅིག་འདུག་ས་ད་ཁོ་ཚོ་བྱས་ཨ་ནི་མི་ཚང་དེ་གི་སྒོ་བརྡུངས་འདུག་སྒོ་བརྡུངས་པའི་སྐབས་ལ་ཨ་མ་རྒན་གོག་ཅིག་མར་སླེབས་འདུག་ཨ་མ་རྒན་གོག་ཞིག་སྐྱིབས་ཐག་ལ་ཆགས། ཁོ་ཚོ་མི་ཞིག་ལ་མི་ཨ་མ་རྒན་གོག་ཨ་མ་རྒན་གོག་མར་སླེབས་དུས་སྐབས་ལ་ད་ཁོ་ཚོ་ལུང་པ་སྟོང་པ་ཁེལ་དགོས་དུས་ཨ་མ་དེ་ཁོ་ཚོ་མི་ཡིན་ནའི་མི་མ་ཡིན་ནའི་གདོན་འདྲེ་ཡིན་ནའི་དོགས་པ་ཅིག་ཟ་འདུག་ད་དཀོན་མཆོག་གསུམ་ད་ཨེ་ད་ན་འགྲོ་འགྲོ་ས་མི་འདུག་ད་ཁོ་དེ་འགྲོ་བ་ཡིན་ན་ད་ཤིང་ནགས་སྟུག་པོ་རེད། ད་སྟག་དང་གཟིག་པ་ཡོད་ཡོད་ད་ཡང་ཟ་མ་ཡོད་ཡོད་བསམ་པ་བྱས་ནས་ཨེ་ནས་ཨ་མ་དེ་ནས་ཨེ་ནས་ཁང་པ་ཡོད་ཟེར། ཨེ་ནས་གནས་ཚང་ཡ་འོ་ད་འགྲོ་ས་ཅི་ཡང་ཡོད་མ་རེད། སྟག་དང་གཟིག་མང་པོ་རེད། ཨེ་ནས་ཁང་པ་གནས་ཚང་ཡོད་ཟེར། ཨོ་ཡིན་ད་གནས་ཚང་གཡར་རོགས་བྱེད་ཟེར་ལབ་ཟེར། གནས་ཚང་དེ་གཡར། གནས་ཚང་གཡར་ཚར་ནས་ཨེ་ནས་ཡར་ནང་ལོགས་སྐད་བཏང་། ནང་ལོགས་སྐད་བཏང་བྱས་ནས་ཁོ་རང་ལ་ཡ་ཁ་ལག་ཞིམ་པོ་ཞིག་ད་ཟ་མ་ཟེར་གྱི་རེད་བ། ཁ་ལག་ཞིམ་པོ་ཞིག་སྤྲད་འདུག་བ། ཁ་ལག་དེ་སྤྲད། ཁ་ལག་དེ་སྤྲད་ཚར་བའི་རྗེས་ལ་ཨ་ནི་ཨ་མ་དེ་གིས་ཡར་བལྟས་བྱས་ནས་ད་ཁྱོད་རང་དེ་ག་ནས་སླེབས་སོང་ཟེར། ད་དེ་ལུང་པ་ལུང་སྟོང་དེ་རེད་ཟེར། ལུང་པ་དེ་མིང་ག་ཟེར། དེ་གླིང་ཕྲན་བདག་མེད་ཟེར་མཁན་དེ་རེད་ཟེར་བ། གླིང་ཕྲན་བདག་མེད་ཟེར་མཁན་དེ་འཛམ་བུ་གླིང་ལ་བརྒལ་ཚར་རེད་ཟེར། ད་གླིང་ཕྲན་བདག་མེད་ཟེར་མཁན་དེ་རེད། ད་དེ་དེ་ལ་མི་དེ་སུ་གཅིག་ཡོང་ཡོད་མ་རེད། ཁྱོད་རང་དེ་ག་འདྲ་སླེབས་པ་རེད་ཟེར་ལབ་དུས། ཨ་ནི་ང་དེ་འདྲ་བྱས་སོང་། ཁོ་ཚོ་དེ་རྟ་དེ་ཤོད་རྟ་དེ་གི་ཁྲིད་ད་ཡིན་ན་དཔེ་ས་དེར་འགྲོ་ས་བྱེད་ས་ཅི་ཡང་ཡོད་མ་རེད། ད་ང་ཁྱོ་ག་ནས་གྲོངས་སོང་། ཨ་མ་དེ་ཨ་མ་རྒན་གོག་དེ་ང་ཁྱོ་ག་ནས་གྲོངས་སོང་། ད་ང་ལ་ཡང་སྤུ་གུ་གསུམ་ཡོད། ངའི་བུ་མོ་དང་མཉམ་དུ་ཁྱོད་རང་ཆང་ས་རྒྱག་ཨོ། ངའི་ནང་གི་བདག་པོ་དེ་ཁྱོད་རང་བྱེད་ཟེར་ལབ་འདུག་ད་དེ་ག་ལ་ད་ཐབས་ཤེས་མི་འདུག་ད་དེ་བྱས་མི་བྱེད་མི་ཟེར་དེ་ག་རེ་ཁས་ལེན་དེ་བྱས། ཨེ་ནི་དེ་བྱས་ཨེ་དེ་བྱས་ག་ལ་ཨེ་ནི་ཟེར་བྱས་ག་ལ་བུ་མོ་དེ་དང་མཉམ་དུ་བྱས། ཆང་ས་བརྒྱབ་ནས་ཨེ་ནི་འདི་འདུག་ཨ། ཆང་ས་དེ་བརྒྱབ། བརྒྱབ་ཡོད་ག་ལ་ཨེ་ནི་ཁོ་རང་ལ་ཡ། ཨེ་ནི་འདི་དེ་ཆང་ས་བརྒྱབ་བྱས་ག་ལ་ཨེ་ནི་ཁོ་རང་ལ་ཡ་སྤུ་གུ་གསུམ་བྱུང་། ཨོ། སྤུ་གུ་གསུམ་བྱུང་ནས་ད་བུ་གཉིས་དང་བུ་མོ་གཅིག་བྱུང་། ཨོ་དེ་འདྲས་བྱས་ནས་ཨེ་ནི། ཨ་མ་དེ་ཤིང་རོ་ས་ལ་འགྲོ། ད་ཁོ་རང་དང་ཨ་ནི་ཁྱིམ་བདག་དཔལ་དེ་དང་དེ་གིས་ད་སྤུ་གུ་གསུམ་དེ་ཆུ་ག་ལ་རྩེད་མོ་རྩེ་ག་འགྲོ། ཆུ་ག་ལ་རྩེད་མོ་རྩེ་ན་ཆུ་དེ་ག་ལ་ཟླ་བའི་གཟུགས་བརྙན་དེ་ཤར་ཏེ་ད་སྤུ་གུ་དེ་ད་ཆུ་ནང་ལ་ཟླ་བའི་གཟུགས་སྤུ་གུ་དེ་ཆུ་ནང་ལ་འགྲོ་ཟླ་བ་དེ་འཇུ་ག་འགྲོ། འཇུ་ག་འགྲོ་དུས་སྤུ་གུ་དེ་ཆུ་ཁྱེར་ཡོང་དུས་ག་ལ། དེ་ནས་པ་ཕ་དེ་ཁྱིམ་བདག་དཔལ་དེ་མར་འགྲོ་ཅིང་སྤུ་གུ་དེ་འཇུ་ག་འགྲོ་ག་ལ་སྤུ་གུ་གཞན་དག་དེ་མཆོང་བྱས་ནས་དེ་ནས་ཐེ་ཚོམ་མེད་པ་བྱུང་ཅིང་སྤུ་གུ་སྔ་མ་དེ་འཇུ་དུས་སྤུ་གུ་ཕྱི་མ་དེ་ཤོར། དེ་བྱས་ནས་ཨེ་ནི་བུ་མོ་དེ་ཕ་གི་ལྷག་བསྡད་ར་བུ་མོ་དེ་ལ་སྟག་ཅིག་སླེབས། སྟག་དེ་སླེབས་དུས་ག་ལ་ཨེ་ནི་བུ་མོ་དེ་ཟ་བཞག་འདུག་དེ་ནས་ཡིན་ན་སེམས་པ་ཕམ་བྱས་ནས་ད་ཡིན་ན་ང་རང་འོ་ན་དེ་ནས་ཕ་ནས་ཡ་དེ་ཚོ་ཁྱོན་ནས་མེད་པ་བྱས་པས་ཨེ་ནི་ཕ་གི་ག་ས་ལབ་པས་ཡིན་ན་ཁོ་རང་གི་བཟའ་ཟླ་གསོན་པོ་དང་འཕྲད་སོང་། ད་ད་ལྟ་བཟའ་མི་གསུམ་ཤི་བ་དང་འཕྲད་སོང་། ད་གར་ཕྱིན་ནས་དཔེ་སེམས་པ་སྐྱོ་ཐག་ཆོད་ནས་བསྡད་བསྡད་པའི་སྐབས་ལ་ཨ་ནི་ད་གིན་ཁོ་རང་སྐྱེ་དམན་དེ་ཚོ་སླེབས་འདུག་ཨ། གར་ཕྱིན་སོང་ལབ་འདུག་ཨ། ད་དེ་འདྲ་ཅིག་སྤུ་གུ་གཉིས་ནས་འདི་ཅིག་སྟག་དེ་ཟ་ཟ་ཨ་ནི་སྐྱེ་དམན་དེ་དེ་ག་རང་ཆུ་ནང་ལ་མཆོངས་དེ་ག་རང་ཤི། དེ་ནས་ཡིན་ན་ཁོ་ད་ཁོ་ཅིག་ད་ང་རང་ཤི་རེ་ཡག་གི་རེད་བསམ་བྱས་ནས་བསམ་བློ་དེ་རེ་ག་ལ་དཔེ་ཐང་ཆད་ཡས་དེ་ག་ལ་ཨ་ནི་ཁོ་ལ་ད་བྱས་ནས་ད་དེ་ལས་ད་ཁོ་ཅིག་ད་བྲོས་འགྲོ་ན་ཡག་གི་རེད་བསམ་བྱས་བྲོས་བསམ་བློ་འཁོར་འདུག་ཨ། ད་བྲོས་བྲོས་བསམ་བློ་འཁོར་འདུག་ག་ལ་ད་སྒྱུ་མ་མཁན་གྱི་སྤྲུལ་པ་དེ་ནི་ཁོ་རང་ད་གི་ནང་རང་ཅག་སླེབས་བསྡད་ཡོད་ད། ནང་དུ་རང་ཅག་སླེབས་བསྡད་རེད། ནང་དུ་རང་ཅག་སླེབས་དུས་ག་ལ་ད་ད་གི་ཁོ་རང་བཟའ་ཚང་རྙིང་པ་བྱས་རོ། དེ་ལྟ་དུས་ག་ལ་གླུ་ལེན་བསྡད་ས་སྐྱེ་དམན་དེ། ཨ་དཀོན་མཆོག་གསུམ་ང་ལ་སྡུག་པོ་དེ་འདྲས་མྱོང་སོང་སྤུ་གུ་བྱས་ཏེ། ང་ཡོད་མེད་མ་བཙལ་བ་ཅིག་དེ་འདྲས་བསྡད་ནས་དཔེ་རེད་བསམ་གྱི་དྲན་ཐུབ་ད། སྐྱེ་དམན་དེ་ད་ཁྱད་མཚར་ཅིག་རེད་ད་དཀོན་མཆོག་ང་མེད་འགྲིག་གི་ཡོད་ས་རེད་བསམ་པ་སོང་ཞེས། དེ་འདྲས་དེ་ག་ལ་ད་དེ་རེད་ད་སྐྱེ་དམན་དེ་ཡིན་བསམ་པ་ཨ་ཁྱད་མཚར་ངའི་ཁྱོ་ག་དེ་དཀོན་མཆོག་གསུམ། ཨོ་མགོ་སྐོར་བཏང་མཁན་ཅིག་ཅིག་ཡོད་ན་སྒྱུ་མ་མཁན་གྱི་གླུ་ཡོད་ན་ཅིག་བྱུང་ཡོད་ས་རེད་དེ་ག་རེ་རེད་ད། ཨེ་སྐྱེ་དམན་དེར་དྲིས་དོ། ག་ཅི་ཟེར་སྐྱེ་དམན་དེ་སྐད་ཆ་དྲིས་དོ་ག་ཅི་ཟེར། དཔེ་རེད། ང་འོ་ན་དེ་རེད་དེ་འགྲོ་ནས་ལོ་མང་པོ་འགྲོ་ཚར་རེད། ཁྱོད་ང་སྐད་ཆ་ཅི་ཡང་མ་དྲིས་ད་ལྟ་ཁྱོད་གླུ་བླངས་བསྡད་ཀྱི་འདུག་ཨ། དཔེ་རེད་ཚོར་བ་དེ་འདྲ་མེད་དེ་ངས་ག་བ་རེད་ལབ་དོ། ཁྱད་མཚར་དེ་ག་རེ་འདྲ་ཞིག་ལབ་ཀྱི་ཡོད་ན་བསམ་དྲན་དཀོན་མཆོག་གསུམ། དེ་འདྲ་མ་རེད་ཨ་རེ་ད་ལྟ་ཁ་ལག་ཟ་ཚར་ཚར་རེད་ང་དེ་འཁྲུད་བཤེར་བྱེད་ཀྱི་ཡོད། ཨེ་ནི་ཡིན་མ་ཅིག་ལྟ་འདུག་ག་འཁྲུད་བཤེར་བྱེད་ཨེ་ནི་ད་གིན་ཁྱོད་ལ་སྐུད་པ་བརླག་བསྡད་ཡོད་པ་ཁྱོད་ལ་སྐུད་པ་དེ་རེད་ལབ་དོ། ད་ཡ་བསམ་ད་དངོས་གནས་དྲན་ནས་སྒྱུ་མ་མཁན་གྱིས་ང་ལ་སྒྱུ་མ་མགོ་སྐོར་བཏང་ཡ་ས་རེད་བསམ་དྲན་འདུག་ཨེ་ནི་དེ་བྱས་ག་ལ་ལམ་སང་ད་གིན་ཨེ་ནི་སྒྱུ་མ་མཁན་གྱི་རྡ་ས་སླེབས་འདུག་ཨེ་ནང་དགོང་དག་དེ་སླེབས་བྱས་ནས་ད་གྲོགས་པོ་པས་ག་རེ་བྱེད་ཀྱི་ཡོད་ད་ངས་མ་གཏོགས་རྒྱུན་རིང་པོ་འགྲོ་སོང་ལ་ག་རེ་བྱས་སོང་ཟེར་ལབ་འདུག་ཨ་ཁོ་ལ་དེ་འདྲ་དེ་འདྲ་བྱུང་སོང་དེ་འདྲ་དེ་འདྲ་བྱུང་སོང་ཁོ་རྒད་པོ་རྒད་པོ་ཞུ་རོགས་པས་ད་ཁོ་རང་གི་སྤྲུལ་ཞིག་སྒྱུ་མ་མཁན་རེད་ཨོ་དེ་འདྲ་བྱས་ནས་ཨེ་ནི་དེ་ལ་ཡ་བྱས་ན་ཁྱོད་རང་འགྲོ་ཡོད་མ་རེད་ཁྱོད་རང་དགོན་པ་གང་འགྲོ་ཡོད་མ་རེད་ཁྱོད་རང་གི་འདི་ལ་ལྟ་དང་། ཁྱོད་རང་དགོན་པ་མ་འགྲོ་ཡོད་ཚེ། ཨ་ནི་ལོ་མང་པོ་འགྲོ་ཡས་ཀྱི་བསམ་བློ་བཏང་དགོས་མ་རེད། ཁྱོད་རང་དེ་ནས་མ་འགྲོ་གི་ཁྱོད་རང་ལ་ལུས་འབྲེལ་སྐོར་བྱུང་ཡོད་པ་ལུས་འབྲེལ་མ་བྱུང་སྤུ་གུ་ག་བ་ཡོང་གི་རེད། དེ་ནི་ཁུ་པ་གང་མ་འགྲོ་བའི་བུ་མོ་དང་ལུས་འབྲེལ་སྐོར་བྱུང་ཡོད་པ་དེ་ཐམས་ཅད་ཨ་ནི་སྒྱུ་མ་གིས་སྤྲུལ་པར་སྒྱུ་མ་གིས་བསླུས་ཟེར་ནས་དེ་འདྲ་རེད་ད་སོགས་དཔེ་དེ་བཤད་རེད། བྱས་ཙང་སྒྱུ་མ་གིས་ཨ་ཡ་ད་ཁོ་ན་དྲན་ན་རེད་འདུག་བསམ་པ་ཟེར་ནས་ད་གིན་བཟའ་ཚང་དེ་འདྲ་ད་ཨ་སྒྱུ་མ་གིས་བསླུས་ཟེར་ཏེ་དེ་འདྲ་རེད་འདུག་བ་བསམ་པ་གཞི་ནས་ད་སྒྱུ་མ་གིས་བསླུ་ལ་བསླུ་ལུགས་གཞི་ནས་ཤེས་པ་ཨོ་དེ་འདྲ་ཟེར་བ་ད་སྒྱུ་མ་མཁན་གྱི་དཔེ་བྱས་ཏེ་ད། སྐོར་བྱས་སོང་སྟེ་ཧ་གོ་བྱས་ནས་ཨོ་འདི་ཤེས་ནས་ཡ་ད་ཆོས་ཐམས་ཅད་ང་རང་ཚོ་སྣང་ཞིང་སྲིད་པ་ཟེར་ཏེ་སྒྱུ་མ་མཁན་གྱི་ནང་བཞིན་ཞིག་ཡུལ་ནི་ངོ་མ་སྣང་བྱས་ནས་ང་ཚོ་འདི་མགོ་འཁོར་འགྲོ་དགོས་ར། འདི་དོན་མེད་པ་བསམ་བློ་མ་བཏང་དེ་ལ་མགོ་འཁོར་བྱས་ནས་མི་ཚེ་སྟོང་ཟད་འགྲོ་དགོས་ར། ཨོ་སྒྱུ་མ་མཁན་གྱི་བསླུ་བྲིད་བྱེད་ཟེར་བ་ཅི་བདེན་ནོ་མ་བསམ་ཟེར་ཨོ་སྒྱུ་མ་མཁན་གྱི་དཔེ་བྱ་སྟངས་དེ་ཨོ་ད་དེ་འདྲས་བྱས་ནས་ཨོ་ད་འདི་ལ་སྦྱར་དགོས་དགོས་ར་ས་ཨོ་ད་དེ་འདྲས་ཞིག་རེད། བྱས་ཙང་ང་རང་ཚོ་ཡ་འདི་གོ་དགོས་ཡ་དེ་འདི་ཡོང་གི་འདུག་བ། བྱས་ཙང་ཁོ་ང་ཚོ་ད་ལྟ་དེ་ད་ལྟ་བའི་སྒོམ་སྟངས་འདྲ་བོ་ད་དེ་འདྲས་རེད། སྒྱུ་མ་མཁན་གྱི་བསླུ་བྲིད་བྱེད་སྟངས་དེ་དེ་འདྲས་རེད། ཨོ་དེ་ནང་བཞིན་ད་ཆོས་ཐམས་ཅད་དགག་བྱ་རང་བཞིན་གྱིས་གྲུབ་པར་སྣང་ཚུལ་དེ་ཙམ་ཞིག་མེད་བསམ་པའི་བསམ་པ་དེ་ང་དེ་འདྲས་ཅིག་སྒོམ་རྒྱུ་བྱས། སྒོམ་རྒྱུ་གི་ཐ་མ་ཚིག་འདི་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཚིག་དེ་བློ་ལ་ཟིན། ས། ཕུང་པོ་ལ་མེད་ངའོ་ཞེས་དེའི་བདེན་གྲུབ་བཀའ་རྟགས་ཞེས་རེད་ས། མེད་དགག་འཛིན་སྟངས་ཡུལ་ཅན་ནི། ཨེ་ནི་ག་ས་བྱིང་རྒོད་བྲལ་བའི་མཚན་འཛིན་ཞི་ཟེར་དེ་འདྲས་ཀྱི་བདག་མེད་པའི་དོན་པའི་སྒོམ་བྱས་ཏེ་ཨེ་ནི་ང་ཚོ་ད་དེ་ནི་བོད་ཀྱི་ལྟ་བའི་ཉམས་ལེན་བྱས་ཏེ་ད་ང་ཚོ་ད་ཀུན་རྫོབ་ཀྱི་ཉམས་ལེན་བྱས་ད་དེ་བྱེད་དགོས་པ་རེད་ས། འོ་ད་དེ་འདྲའི་ཉམས་ལེན་རྣམ་དག་ད་ལྟ་བའི་ཉམས་ལེན་རྣམ་དག་ད་དེ་འདྲ་ཅིག་རེད། སོང་། འོ་ད་འདུག་སེ་གི་ད་ང་ཚོ་སྟོང་པ་ཉིད་སྒོམ་སྟངས་དེ་དེ་འདྲ་རེད་སོང་། འོ་ད་ངས་ད་ལྟ་སྒྱུ་མ་དཔེ་ཞུ་བ་རེད། སྒྱུ་མ་དཔེ་གི་ལུགས་ལུགས་དེ་འདྲ་རེད། སྒྱུ་མ་གི་ནམ་རྒྱུན་ང་ཚོ་སྒྱུ་མ་སྐད་ཟེར་ག་ལ་འཁྲུལ་ཤེས་འཁྲུལ་ཤེས་བཏང་སྟངས་ཅིག་ཅི་ལ་འོ་ད་དེ་འདྲ་རེད་བསམ་བློ་ད་དེ་རེད། ད་ད་ལྟ་འདི་འདི་ཡོད་འདི་བྱས་ན་འདི་སྒྱུ་མ་གི་ལུགས་ལུགས་དེ་ཧ་གོ་དགོས་རེད་ད། འོ་ད་དེ་འདྲའི་འདྲ་བོ་བྱས་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་བསམ་ཟེར་ཏེ་དེ་འདྲ་བསམ་རྒྱུ་རེད་ཟེར། ད་རྟོག་པས་བཏགས་པ་ཙམ་གྱི་སྒྱུ་མ་གསུང་གི་འདུག་བ། དབང་ཤེས་ལ་སྣང་བའི་སྒྱུ་མ་དང་རྟོག་པས་བཏགས་པ་ཙམ་གྱི་སྒྱུ་མ་ཟེར། ད་ང་ཚོ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཟེར་ནས་ཐལ་འགྱུར་གྱི་ལུགས་ལ་སྒྱུ་མ་ཟེར་བ་ད་འདི་བྱ་རྒྱུ་རེད་ཟེར་ནས། འོ་དེ་འདྲའི་བྱས་ནས་ད་ལྟ་བའི་ངོས་འཛིན་གཞི་ཐུབ་ཡོད་དེ་དེ་འདྲ་ཞིག་རེད།